དེ་ནི་ཡིན་ན་ཟེར། ཐེག་ཆེན་བཀའ་བསྡུ་དང་། ཐེག་ཆེན་བཀའ་བསྡུ་ཟེར་གྱི་ཉན་ཐོས་སེམས་དཔའ་ལ་ཁ་ཐུག་གི་ཐེག་པ་ཆེན་པོའི་སྐོར། ཐེག་པ་ཆེན་པོའི་སྐོར་མང་པོ་ཡོད་ད། སྟོང་ཉིད་བསྟན་པའི་གཞུང་ཡོད་རེད་བ། དཔེར་ན་ང་ཚོ་དེང་སང་བྱས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འབུམ་རྒྱས་འབྲིང་བསྡུས་གསུམ་དང་། འོ་དེ་ཚོ་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས་རྩོད་པ་རྩོད་མཁན་ཡོད་རེད། ཉན་ཐོས་པ་ཚང་མ་ཡིན་ཟེར་མ་རེད། ཉན་ཐོས་པ་ཁ་ཅིག་གིས། ཉན་ཐོས་སེམས་དཔའ་བ་ཟེར་ནས་ཡང་ཉན་ཐོས་པ་དེ་འདྲ་ཁ་ཅིག་ཡོད་ཟེར། འདི་འདྲ་ཁ་ཤས་ཀྱིས་ཟེར་ན། སྟོང་པ་ཉིད་ཆོས་ཐམས་ཅད་སྟོང་པ་རེད་ཟེར་ན། དེ་ཡང་སངས་རྒྱས་ཀྱིས་གསུངས་ཡོད་མ་རེད། དེའི་སྟོན་པའི་གི་གཞུང་། ད་ཐེག་པ་ཆེན་པོའི་བཀའ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་བཀའ། རྒྱས་འབྲིང་བསྡུས་གསུམ། འབུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་ཚོ། དེ་ནི་སངས་རྒྱས་ཀྱིས་གསུངས་མ་རེད་ཟེར་གྱི་རེད། དེ་བྱེད་དུས་ད་དེ་ཐེག་ཆེན་བཀའ་དྲུག་ཟེར་གྱི་དེ། ལམ་ཐེག་ཆེན་བཀའ་ཡིན་པ་དང་ལམ་སྟོང་ཉིད་གཉེན་པོར་འདོད་པ་ཟེར། ད་དེ་ལམ་ཐེག་ཆེན་བཀའ་ཡིན་པ་དེ། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པ་ཞིག་བརྗོད་བྱ་གཙོ་བོ་གཅིག་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ནས་གཅིག་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་མཐར་ཐུག་ཐེག་པ་གཅིག་ཡིན། མཐར་ཐུག་ལ། མཐར་ཐུག་པའི་གི་འབྲས་བུ་སངས་རྒྱས་ཀྱི་ས་རེད་མ་གཏོགས། ཉན་ཐོས་ཀྱི་མཐར་ཐུག་གི་ཐེག་པ། རང་རྒྱལ་གྱི་ཐེག་པ་ཡིན་ན་ཡང་དེ་ཚོ་གནས་སྐབས་རེད་མ་གཏོགས་མཐར་ཐུག་གི་ཐེག་པ་མ་རེད། དེ་ཚོ་བཤད་ཀྱི་ཡོད། ད་འདི་ཚོ་རྩོད་པ་རྩོད་ཀྱི་འདུག་བ། ད་ལྟ་འདིའི་སྐབས་སུ། འདིའི་སྐབས་སུ་གཙོ་བོ་གཅིག་སེམས་ནི་དམིགས་རྣམ་ཅི་འཛིན་ཅིང་། མྱ་ངན་འདས་ལ་སྐལ་བ་མེད་ཟེར་དུས། སྟོང་པ་ཉིད་མ་རྟོགས་ན། ཨ་ནི་ཆོས་དམིགས་པ་དང་བཅས་པ། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ན་ཆོས་ཐམས་ཅད་དམིགས་པ་མེད་པ། གོང་དུ་བཤད་སོང་ང་། དེ་ནས། ཇི་ལྟར་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ལྟར་དམིགས་པ་གཏན་མེད་པ། ཟེར་གྱི་ཡོད་པ། བློ་ཡི་མདུན་ན་ཇི་ལྟར་གནས། དེ་ལྟར་རྣམ་པ་གཏན་མེད་པ། བློ་ཡི་མདུན་ན་ཇི་ལྟར་གནས། དེ་འདྲ་བྱེད་དུས། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད་ཟེར་གྱི་དེ། བཤད་ཡོང་དུས། ཆོས་ཐམས་ཅད་དམིགས་པ་མེད་པ་ཡིན་དགོས་པ་རེད། དམིགས་པ་མེད་པ། ཆོས་ཐམས་ཅད་དམིགས་པ། དམིགས་པ་ཟེར་དུས་དེ་ནི་ཡོད་པ་དང་མེད་པ་ལ་སོགས་པ། ཅིག་རྣམ་རྟོག་གི་ཡུལ་དུ་གྱུར་པ་དེ་འདྲ་ཡིན་ན་དེ་ལ་དམིགས་པ། དམིགས་པ་མེད་པ་ཟེར་ན་རྣམ་རྟོག་གི་ཡུལ་དུ་མ་གྱུར་པ་ཞིག་སྟོང་པ་ཉིད་ཀྱི་རང་བཞིན། འོ་དེ་འདྲ་རྟོགས་དགོས་ཀྱི་རེད། ད་དེ་འདྲའི་མ་རྟོགས་ན་ཨ་ནི་མྱ་ངན་ལས་འདས་པ་མཐར་ཐུག་མྱང་འདས་ཐོབ་ཀྱི་མ་རེད། འོ་དེ་འདྲའི་བཤད་ཀྱི་ཡོད་རེད། དེ་བྱེད་དུས། ད་འདི་རེད་བ། སྲིད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མིན། སྲེད་པ་ཞེས་བྱ་བ་དེ་ཉོན་མོངས་པ་ཅན་གྱི་སྲེད་པ་དང་ཉོན་མོངས་པ་ཅན་མ་ཡིན་པའི་གི་སྲེད་པ་གཉིས་ཡོད་རེད། ཉན་ཐོས་དགྲ་བཅོམ་པ་དེ་དག་ལ། ཉོན་མོངས་པ་ཅན་གྱི་སྲེད་པ་མེད་ན་ཡང་ཉོན་མོངས་པ་ཅན་མ་ཡིན་པའི་གི་ཀུན་རྨོངས་ཏེ་ཤེས་བྱ་སྒྲིབ་པའི་ངོ་བོ་ཅན་ཉིད་དུ་གྱུར་པའི་སྲེད་པ་དེ་ཅི་སྟེ་ན་མེད། དེ་ཡོད་ཀྱི་རེད། ཤེས་བྱ་སྒྲིབ་པའི་ངོ་བོ་གྱུར་པའི་སྲེད་པ་ཟེར་རྒྱུ་སྤང་དགོས་ཀྱི་ཡོད་ན་ད་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྟོང་པ་ཉིད་རྟོགས་དགོས་ཀྱི་རེད། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྟོང་པ་ཉིད་མ་རྟོགས་ན། ཨ་ནི་དེ་ཤེས་བྱ་སྒྲིབ་པའི་གི་ངོ་བོ་གྱུར་པའི་ཞེན་པའམ་འཛིན་པ་ཟེར་རྒྱུ་སྤང་ཐུབ་ཀྱི་མ་རེད། དེ་ཡིན་དུས་ཉན་ཐོས་དགྲ་བཅོམ་པ་དེ་དག་གིས་ནི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད་མ་རྟོགས་པ་ཡིན་དུས། དེ་གི་ཤེས་བྱ་སྒྲིབ་པའི་གི་ངོ་བོ་གྱུར་པའི་གི་དེ་ག་རེ་རེད་ཟེར་ན། སྲེད་པ་དེ་སྤངས་ཡོད་མ་རེད། འོ་དེ་སྤངས་མེད་པ་ཅི་སྟེ་ན་མེད། ཚོར་བའི་རྐྱེན་གྱིས་སྲེད་པ་ཡི། ཚོར་བ་དེ་དག་ལ་ཡོད། དགྲ་བཅོམ་པ་དེ་དག་ལ་ཚོར་བ་བདེ་སྡུག་ཡོད་རེད། ལྷག་བཅས་དགྲ་བཅོམ་ལ། དེ་ཡིན་དུས་དེ་ལ་བརྟེན་ནས་ཀྱི་འབྲས་བུ་སྲེད་པ་དེ་ཡང་དེ་དག་ལ་ཡང་ཡོད་དགོས་ཀྱི་རེད། དེ་ནི་དམིགས་པ་དང་ནི་བཅས་པའི་སེམས། འགའ་ཞིག་ལ་ནི་སྨིན་པར་འགྱུར། སྟོང་ཉིད་དང་ནི་བྲལ་བའི་སེམས། འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བྱ། ད་དམིགས་པ་དང་བཅས་པའི་སེམས་ཟེར་ན། དམིགས་པ་དང་བཅས་པའོ། སྣང་བ་དང་བཅས་པ། དཔེར་ན་སྟོང་པ་ཉིད་སྒོམ་རེད་བ། སྟོང་པ་ཉིད་སྒོམ་པའི་སྐབས་སུ། ཀྱི་དམིགས་ཡུལ་ཡོད་པ་ཅིག་སྒོམ་བསྡད་པ་ཡིན་ན་དེ་དམིགས་པ་དང་བཅས་པའི་སེམས་ཟེར་གྱི་དེ་རེད། དཔེར་ན་འཁོར་བ་སྤོང་བའི་གི་བདག་མེད་སྒོམ་དུས་བདག་མེད་དམིགས་པ་དང་བཅས་པ་སྒོམ་བསྡད་པ་ཡིན་ན་དམིགས་པ་དང་བཅས་པའི་སེམས་དེ། འགའ་ཞིག་ལ་ནི་གནས་པར་འགྱུར། ད་དམིགས་པ་དང་བཅས་པའི་གི་སེམས་ལ་མཉམ་པར་བཞག་བསྡད་པ་ཡིན་ན་ཟེར་བ། ཁྱོད་དམིགས་པ་དང་བཅས་པའི་སེམས་ལ་མཉམ་པར་བཞག་ནས་སྒོམ་བརྒྱབ་བསྡད་པ་ཡིན་ན། ནི་ཡུན་རིང་པོ་ག་ཚོད་ཡིན་ན་གཅིག་གནས་པ་བྱེད། དཔེར་ན་ཞི་གནས་འདྲ་བོ་སྒོམ་ན་ཞི་གནས་སྒོམ་དུས་ཡུལ་གྱི་དམིགས་པ་གཅིག་དམིགས་རྟེན་གཅིག་ལ་བསམ་བློ་བཏང་ནས་སྒོམ་བསྡད་ཀྱི་རེད་བ། དེ་འདྲ་བྱེད་དུས་ད་གོམས་གོམས་སོང་ན་ཡུན་རིང་པོ་གནས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་། མཐའ་མེད་པ། དེ་ལས་དཔེ་དུ་གནས་ནས་ཚུར་ལྡང་རྒྱུ་མེད་པ་ལྟ་བུ་དེ་འདྲ་ཡོང་གི་མ་རེད། ཡང་བསྐྱར་ཚུར་དམིགས་པ་དེ་སེམས་ཀྱི་ཡང་རྣམ་རྟོག་སྐྱེ་ཡོང་གི་རེད། དེ་བྱེད་དུས་དམིགས་པ་དང་། འགའ་ཞིག་ལ་ནི་གནས་པར་གྱུར་ཀྱང་སྟོང་ཉིད་དང་ནི་བྲལ་བའི་སེམས། སྟོང་པ་ཉིད་མ་རྟོགས་པ་ཡིན་ན། འགགས་པ་སླར་ཡང་སྐྱེ་འགྱུར་ཏེ། དཔེར་ན་དམིགས་པ་དང་བཅས་པའི་གི་སྒོམ་བརྒྱབ་བསྡད་པ་ཡིན་ན་དེ་རྣམ་རྟོག་གཞན་དག་འགགས་ནས་རེད་བ། རྣམ་རྟོག་གཞན་དག་འགགས་ནས་རྣམ་རྟོག་གནས་སྐབས་ཀྱི་མ་སྐྱེས་པ་ཡིན་ན་ཡང་། མ་སྐྱེས་པ་ཡིན་ན་ཡང་ད་དུས་ཚོད་ག་ཚོད་ཡུན་རིང་པོ་ཉི་མ་གཅིག་གཉིས་ཙམ་དེ་འདྲ་གནས་ཐུབ་ན་ཡང་བསྐྱར་ཚུར་རྣམ་རྟོག་སྐྱེ་ཡོང་གི་རེད། རྣམ་རྟོག་དེ་ཕར་མེད་པ་རེད་ཡོད། འགགས་པ་དེ་སླར་ཡང་སྐྱེ་བར་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་ཞིག་འདུ་ཤེས་མེད་པའི་སྙོམས་འཇུག་ཟེར་གྱི་ཡོད་རེད། འདུ་ཤེས་མེད་པའི་སྙོམས་འཇུག་ཟེར་རྒྱུ་དེ་གང་ཡང་འདུ་ཤེས། སེམས་གང་ལ་བསམ་བློ་མ་བཏང་བ་རེད་བ། དེ་ནས་དེ་འདྲ་བྱས་ནས་སྒོམ་བརྒྱབ་ནས་མཉམ་པར་བཞག་བསྡད་པ་ཡིན་ན། ད་འདུ་ཤེས་མེད་པའི་སྙོམས་འཇུག་ཟེར་རྒྱུ་དེ་ཡུན་རིང་པོ་ལ་སྙོམས་འཇུག་སྙོམས་པར་ཞུགས་ནས་ཨ་ནི་རྣམ་རྟོག་དེ་ཚོ་མ་སྐྱེས་ནས་བཞུགས་ཐུབ་ཀྱི་ཡོད་རེད། བཞུགས་ཐུབ་ན་ཡང་ཡང་ནང་བཞིན་ཚུར་ལྡང་དགོས་རེད། འདུ་ཤེས་མེད་པའི་སྙོམས་འཇུག་ལ་ཚུར་ལྡང་ནས་ཡང་རྣམ་རྟོག་སྐྱེ་ཡོང་གི་ཡོད་རེད། ཉོན་མོངས་པ་སྐྱེ་ཡ་ཡོད་རེད། འོ་དེ་དང་གཅིག་པ་རེད། འདུ་ཤེས་མེད་པའི་སྙོམས་འཇུག་ཟེར། དེས་ན་སྟོང་ཉིད་བསྒོམ་པར་བྱ། རྒྱུ་མཚན་དེས་ན། རྣམ་རྟོག་སླར་མི་སྐྱེ་བའི་ཚུལ་དུ། ཉོན་མོངས་པ་སླར་མི་སྐྱེ་བའི་ཚུལ་དུ་གཉེན་པོ་སྒོམ་དགོས་ཀྱི་ཡོད་ན་སྟོང་ཉིད་ཟེར་རྒྱུ་དེ་སྒོམ་དགོས་ཀྱི་རེད། སྟོང་ཉིད་མ་བསྒོམས་ན། ད་ཞི་གནས་སྒོམ་པ་དང་འདུ་ཤེས་མེད་པའི་སྙོམས་འཇུག་ཟེར་རྒྱུ་འདྲ་དེ་འདྲའི་བསྒོམས་ན་ཡང་གནས་སྐབས་ཅིག་ལ། ཉོན་མོངས་པ་མི་སྐྱེ་བ་རྣམ་རྟོག་མི་སྐྱེ་བའི་གཉེན་པོ་བྱས་ནས་གནས་ཐུབ་ཀྱི་རེད་དེ། དེ་ནས་ཡང་བསྐྱར་ཚུར་ཉོན་མོངས་པ་སྐྱེ་ཡོང་གི་རེད། དེ་ཡིན་དུས་ག་དུས་ཡིན་ན་ཉོན་མོངས་པ་མི་སྐྱེ་བ་དེ་འདྲའི་གི་པ་གཉེན་པོ་སྒོམ་དགོས་ཀྱི་ཡོད་ན་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད། འོ་དེ་རེད། དེས་ན་སྟོང་ཉིད་བསྒོམ་པར་བྱ་ཞེས། སྟོང་ཉིད་མ་བསྒོམས་ན། དེ་ནས་ཉོན་མོངས་པ་གཏན་ནས་མི་སྐྱེ་བའི་སླར་མི་སྐྱེ་བའི་ཆོས་ཅན་ཟེར་གྱི་དེ་གཉེན་པོ་དེ་ཡོང་གི་ཡོད་མ་རེད། དཔེར་ན་མུ་སྟེགས་པ་ཡིན་ན་ཡང་། བསམ་གཏན་སྒོམ་ཡ་ཡོད་རེད། བསམ་གཏན་དང་པོ་གཉིས་པ་ཟེར་ནས། ཏིང་ངེ་འཛིན་མཉམ་པར་བཞག་ནས་སྒོམ་གྱི་ཡོད་རེད་དེ། དེ་ཚོ་ལ་གནས་སྐབས་ཉོན་མོངས་པ་འདོད་པའི་གི་ཉོན་མོངས་མེད་པ་སྤངས་འགྲོ་གི་ཡོད་རེད། སྤངས་འགྲོ་གི་ཡོད་རེད་དེ་ཡང་ནམ་ཞིག་གི་ཚེ་ན། ཁོ་ཡུན་རིང་པོ་ལ་བསྡད་ཐུབ་ཀྱི་ཡོད་རེད་དེ་ནམ་ཞིག་གི་ཚེ་ན་ཡང་ཉོན་མོངས་སྐྱེ་ཡོང་གི་ཡོད་རེད། ཉོན་མོངས་པ་རྩ་ནས་སྐྱེ་ཡ་མེད་པའི་གི་གཉེན་པོ་ཟེར་གྱི་དེ་རེད་ཡོད་མ་རེད། བསམ་གཏན་ཟེར་གྱི་དེ་སྒོམ་པ་ཙམ་གྱིས་གོ། དེ་བྱེད་དུས་ཉོན་མོངས་པ་གཏན་ནས་མི་སྐྱེ་བ་རྣམ་རྟོག་གཏན་ནས་མི་སྐྱེ་བ། དེ་འདྲའི་གི་པ་གཉེན་པོ་ཞིག་སྒོམ་དགོས་ཀྱི་ཡོད་ན་སྟོང་པ་ཉིད་སྒོམ་དགོས་ཀྱི་རེད། འོ་སྟོང་པ་ཉིད་སྒོམ་དགོས་ཀྱི་རེད་མ་གཏོགས་པའི་གི། དེ་ནས་ཉོན་མོངས་པ་རྩ་ནས་མི་སྐྱེ་བ་དེ་འདྲའི་གི་གཉེན་པོ་གཞན་དག་གི་ཡོང་གི་ཡོད་མ་རེད། དེས་ན་སྟོང་ཉིད་བསྒོམ་པར་བྱ། ངག་གང་མདོ་སྡེ་ལ་འཇུག་སྟེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕར་ཕྱིན་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཀྱེ་ཟེར། ཡང་ཁོང་རྣམ་པ་འདི་རེ་གསུངས་རེད། དཔེར་ན་ཉན་ཐོས་ཀྱི་གཞུང་དེ་ཚོ་སངས་རྒྱས་ཀྱི་གསུང་ཡིན་པ། ཐེག་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་གཞུང་དེ་ཚོ་སངས་རྒྱས་ཀྱི་གསུང་མ་རེད་ཟེར་གི་རེད་བ། ད་ཉན་ཐོས་ཀྱི་གསུང་དེ་ཚོ་སངས་རྒྱས་ཀྱི་གསུང་ཡིན་པ། ཐེག་པ་ཆེན་པོའི་གསུང་ཐུན་མོང་མ་ཡིན་པའི་གི་སྟོང་ཉིད་སྟོན་པའི་གཞུང་དེ་ཚོ་སངས་རྒྱས་ཀྱི་གསུང་མ་ཡིན་པ་ག་འདྲས་སེ་ཧ་གོ་གི་ཡོད་རེད་ཟེར་ན། འདིར་ཟེར། ངག་གང་མདོ་སྡེ་ལ་འཇུག་ཟེར། དཔེར་ན་ཉན་ཐོས་ཀྱི་དང་ཐུན་མོང་བའི་གི་གཞུང་དེ་ཚོ་སངས་རྒྱས་ཀྱི་གསུང་ཡིན་པ་དེ་མདོ་སྡེ་ལ་འཇུག་ཟེར། འདུལ་བ་ན་སྣང་བ། ཆོས་ཀྱི་ཆོས་ཉིད་དང་མི་འགལ་བ། འོ་དེ་འདྲས་ཅིག་རེད། དཔེར་ན་སངས་རྒྱས་ཀྱི་གསུང་གི་ནང་དུ་མཐོང་རྒྱུ་ཡོད་རེད། ད་སངས་རྒྱས་ཀྱི་འདུལ་བའི་གི་གཞུང་ཡོད་ར། འདུལ་བའི་གི་གཞུང་དང་ཡང་མི་འགལ་བ། ཆོས་ཀྱི་གནས་ལུགས་ཆོས་ཉིད། ཆོས་ཉིད་ཟེར་ན་གནས་ལུགས་སྟོན་པ་ལ་ཡང་མི་འགལ་བ། འོ་ཉན་ཐོས་ཐུན་མོང་མ་ཡིན་པའི་གི་གཞུང་དེ་ཉན་ཐོས་ཀྱི་གཞུང་དེ་ཚོ་དེ་འདྲས་ཅིག་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་ཡིན་པར་གྲུབ་ཀྱི་རེད། ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་བཀའ་དེ་ཚོ་མདོ་སྡེ་ན་མི་སྣང་། འདུལ་བ་དང་ན་ཡང་མི་མཐུན། དེ་ནས་ཆོས་ཀྱི་ཆོས་ཉིད་སྟོན་པ་ལ་ཡང་འགལ་བ་དེ་འདྲས་ཡིན་དུས་སངས་རྒྱས་ཀྱི་གསུང་མ་རེད་ཞེས་བྱ་བ། འོ་དེ་འདྲས་ལབ་པ་ཡིན་ན་ཟེར། ངག་གང་མདོ་སྡེ་ལ་འཇུག་པས། གལ་ཏེ་སངས་རྒྱས་གསུང་འདོད་ན། ངག་གང་མདོ་སྡེ་ལ་འཇུག་པ་དང་འདུལ་བ་ལ་སྣང་བ་ལ་སོགས་པའི་སྒོ་ནས། ཉན་ཐོས་ཀྱི་གཞུང་ནང་དུ་དེ་འདྲའི་སྣང་བ་ཡིན་དུས་སངས་རྒྱས་ཀྱི་གསུང་ཡིན་ཞེས་བྱ་བར་འདོད་ན། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གཞུང་དེ་ཚོ་དེ་འདྲའི་མ་ཡིན་དུས་སངས་རྒྱས་ཀྱི་གསུང་མ་ཡིན་ཞེས་དེ་འདྲའི་འདོད་ན། ཐེག་ཆེན་ཕར་ཕྱིན་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཀྱེ་ཞེས། ཐེག་པ་ཆེན་པོའི་གི་གཞུང་ཕལ་ཆེ་བ། གཞུང་ཕལ་ཆེ་བ་ཁྱེད་ཅག་དེ་ཉན་ཐོས་ཁྱེད་ཅག་གི་མདོ་དང་མཚུངས་པ་དེ་མདོ་སྡེ་ན་སྣང་། འདུལ་བ་ན། འདུལ་བ་ན་དང་ཡང་དེ་ནས་མི་འགལ་བ། ཆོས་ཀྱི་གནས་ལུགས་སྟོན་པ་ན་ཡང་མི་འགལ་བ་དེ་འདྲའི་གི་ མི་རྣམས་ཀྱི་དེ་ཡིན་པའི་ཕྱིར་ཞེས་བྱ་བ། མདོ་དང་མཚུངས་ལྡན་མི་རྣམས་ཀྱི་དེ་ཡིན་པའི་ཕྱིར་ཟེར། ད་མདོར་ན་དེ་ཟེར་གི། དེ་འདྲ་བོ་གི་ཉན་ཐོས་ཀྱི་གཞུང་གི་ནང་དུ་བཤད་པའི་ཁྱད་ཆོས་དེ་ལྟ་བུ་ཐེག་ཆེན་གྱི་མདོ་ནང་ལ་ཡང་ཚང་ཡོད་རེད། ཚང་དུས་ཉན་ཐོས་ཀྱི་མདོ་དེ་སངས་རྒྱས་ཀྱི་གསུང་ཡིན་ན། ཨ་ནི་ཐེག་ཆེན་གྱི་གསུང་དེ་ཚོ་ཡང་སངས་རྒྱས་ཀྱི་གསུང་མ་ཡིན་པའི་རྒྱུ་མཚན་ཡོད་མ་རེད། གང་ཡིན་ཟེར་ན་ཉན་ཐོས་ཀྱི་གསུང་མདོ་བཤད་པའི་ཁྱད་ཆོས་དེ་དག་ཡང་ཐེག་པ་ཆེན་པོའི་གི་མདོ་ཡི་ནང་དུ་ཡང་ཚང་བསྡད་ཡོད་རེད། དེ་འདྲ་བྱེད་དུས་མདོ་དང་མཚུངས་ལྡན་མི་རྣམས་ཀྱི་ཞེས་བྱ་བ། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན་ཞེས་བྱ་བ། གལ་ཏེ་མ་རྟོགས་གཅིག་གིས་ནི་ཟེར། གལ་ཏེ་ཡང་ཐེག་པ་ཆེན་པོའི་གི་གཞུང་གཅིག་གི་ནང་དུ། དཔེར་ན་ཐེག་པ་ཆེན་པོའི་གཞུང་གཅིག་གི་ནང་དུ་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་སྟོང་ཉིད་སྟོན་པའི་གཞུང་ཅིག་ཡོད་རེད་བ། དེ་འདྲ་བོ་དེ་ཉན་ཐོས་ཀྱི་གཞུང་ལ་ཡོད་མ་རེད། དེ་ཡིན་དུས། ཐེག་པ་ཆེན་པོའི་གི་གཞུང་ཆ་ཤས་གཅིག་གི་ནང་དུ། སྟོང་ཉིད་སྟོན་པའི་གི་གཞུང་ལྟ་བུ་དེ། ཉན་ཐོས་ཀྱི་གཞུང་ནང་མ་གཏོགས་པ་དེ་ཉན་ཐོས་ཀྱི་གཞུང་ནང་མེད་པ་ཡིན་དུས། ཨ་ནི། ཐེག་པ་ཆེན་པོའི་གི་གཞུང་ཐམས་ཅད་སྐྱོན་དང་བཅས་པར་འགྱུར་ན་ཞེས། འོ་དེ་རེད། ད་དཔེར་ན་ཐེག་པ་ཆེན་པོའི་གཞུང་ཕལ་ཆེ་བ་ཉན་ཐོས་ཀྱི་གཞུང་དང་མཐུན་གྱི་རེད། ཡིན་ན་ཡང་ཐེག་པ་ཆེན་པོའི་གཞུང་གཅིག་གི་ནང་དུ་ཆ་ཤས་གཅིག་ཉན་ཐོས་ཀྱི་གཞུང་དང་མཐུན་གྱི་མི་འདུག་དེ་ཡིན་དུས་ཐེག་པ་ཆེན་པོའི་གཞུང་ཐམས་ཅད་སྐྱོན་དང་བཅས་པ་ཉིད་དུ་འགྱུར་རོ་ཞེས་དེ་འདྲའི་འདོད་པ་ཡིན་ན་ཟེར། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། འོ་ན་ཐེག་པ་ཆེན་པོའི་གཞུང་ཉན་ཐོས་ཀྱི་གཞུང་དང་མཐུན་པ་ཡང་ཡོད་རེད་བ། ཉན་ཐོས་ཀྱི་གཞུང་དང་མཐུན་པའི་ཐེག་པ་ཆེན་པོའི་གི་གཞུང་ཡོད་རེད་བ། དེ་ཡིན་དུས་མདོ་དང་མཚུངས་པའམ་མཐུན་པ་གཅིག་གིས་ནི། ཐམས་ཅད་ནི་རྒྱལ་བས་གསུངས་ཅིས་མ་ཡིན། ཐེག་པ་ཆེན་པོའི་གཞུང་ཐམས་ཅད་སངས་རྒྱས་ཀྱི་གསུང་ཡིན་པ་ཅིའི་ཕྱིར་ན་མ་ཡིན་ཏེ། རྒྱུ་མཚན་མཚུངས་པའི་ཕྱིར་ཞེས། དཔེར་ན་ཐེག་པ་ཆེན་པོའི་གཞུང་གཅིག་གི་གཞུང་གི་ནང་དུ་ཆ་ཤས་གཅིག་ཉན་ཐོས་ཀྱི་གཞུང་དང་མ་མཚུངས་པའི་རྒྱུ་མཚན་གྱི་སྒོ་ནས་ཐེག་པ་ཆེན་པོའི་གཞུང་ཐམས་ཅད་སངས་རྒྱས་ཀྱི་གསུང་མ་ཡིན་ཟེར་ན། འོ་ན་ཐེག་པ་ཆེན་པོའི་གཞུང་གི་ཆ་ཤས་གཅིག་ཉན་ཐོས་ཀྱི་གཞུང་དང་མཚུངས་པ་ཡོད་པའི་ཕྱིར་ན། འོ་ན་ཐེག་པ་ཆེན་པོའི་གཞུང་ཐམས་ཅད་སངས་རྒྱས་ཀྱི་གསུང་ཡིན་པ་ཉིད་དུ། གསུང་ཡིན་པ་ཉིད་དུ་འགྱུར་རོ་ཞེས། རྒྱུ་མཚན་མཚུངས་འདུག་ཟེར་གི། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན་ཞེས། འོ་དེ་རེད། གཅིག་གིས་མ་འདྲ་བའི་རྒྱུ་མཚན་གྱི་སྒོ་ནས་ཐེག་ཆེན་གྱི་གསུང་ཐམས་ཅད་ཉན་ཐོས་ཀྱི། སངས་རྒྱས་ཀྱི་གསུང་མ་ཡིན་ན། གཅིག་འདྲ་བའི་རྒྱུ་མཚན་དུ་བྱས་ནས། ཨ་ནི་ཐེག་ཆེན་གྱི་གསུང་ཐམས་ཅད། ཐེག་པ་ཆེན་པོའི་གི་གཞུང་ཐམས་ཅད་སངས་རྒྱས་ཀྱི་གསུང་ཅིའི་ཕྱིར་ན་མ་ཡིན་ཏེ། རྒྱུ་མཚན་མཚུངས་པའི་ཕྱིར་ཞེས། རྒྱལ་བས་གསུངས་པ་ཅིས་མ་ཡིན་ཞེས། འོ་དེ་གསུངས་པ། ངག་གང་འོད་སྲུང་ཆེན་པོ་ལ། ཟབ་པའི་གཏིང་དཔོག་མ་གྱུར་པ། དེ་ནི་ཁྱེད་ཀྱིས་མ་རྟོགས་པ། གཟུང་བྱ་མིན་པ་སུ་ཞིག་བྱས་ཞེས། ད་ངག་གང་ཞིག་ཐེག་པ་ཆེན་པོའི་གི་སྟོང་ཉིད་སྟོན་པའི་གི་ངག་ལྟ་བུ། མདོ་ལྟ་བུ་གང་ཞིག་ཡིན་ཟེར། ངག་གང་ཟེར་དེ་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་གི་གཞུང་། ད་ལྟ་འབུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཡོད་རེད་བ། དེ་འདྲ་བོ་ངག་གང་ཞིག་དེ། འོད་སྲུང་ཆེན་པོ་ཟེར། གནས་བརྟན་འོད་སྲུང་ཆེན་པོ་ཟེར་གྱི་ཡོད་རེད་བ། གནས་བརྟན་འོད་སྲུང་ཆེན་པོ་ཟེར་གྱི་དེ་ག་རེ་ཟེར་ན། སྟོན་པའི་གཏད་རབས་རེད། སྟོན་པའི་གཏད་རབས་ཟེར་གྱི་དེ་སངས་རྒྱས་སྐུ་མྱ་ངན་ལས་འདས་རེད་བ། སྐུ་མྱ་ངན་ལས་འདས་པའི་རྗེས་སུ། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་གནས་བརྟན་འོད་སྲུང་ཆེན་པོ་ལ་བསྟན་པ་རེད། བསྟན་པའི་རྒྱལ་ཚབ། འོ་དེས་གནས་བརྟན་འོད་སྲུང་ཆེན་པོ། ད་གནས་བརྟན་འོད་སྲུང་ཆེན་པོས་ཀྱི་ཀུན་དགའ་བོ་ལ་བསྟན། ཀུན་དགའ་བོ་གིས་དགྲ་བཅོམ་པ་ཤ་ན་གོས་ཅན་ལ་བསྟན། དེ་ནས་དྷི་དྷི་ཀ་དང་ནག་པོ་དང་ལེགས་མཐོང་ཟེར་ནས་སྟོན་པའི་གི་གཏད་རབས་བདུན་ཟེར་བརྩི་ཡ་ཡོད་རེད། དེའི་ནང་སྟོན་པའི་གཏད་རབས་དང་པོ་དེ། ད་སྟོན་པའི་གི་རྒྱལ་ཚབ། སྟོན་པའི་མྱ་ངན་འདས་པའི་རྒྱལ་ཚབ་དང་པོ་དེ་གནས་བརྟན་འོད་སྲུང་ཆེན་པོ་ཟེར་གྱི་དེ་རེད། དེ་ཡིན་དུས་ད་གནས་བརྟན་འོད་སྲུང་ཆེན་པོས་ཀྱིས་ཀྱང་ཐེག་པ་ཆེན་པོའི་གི་གཞུང་དེ་ཚོ་གཟིགས་མི་འདུག་དཔེར་ན་ཐེག་པ་ཆེན་པོའི་གི་སྟོང་ཉིད་སྟོན་པའི་གི་ད་མདོ་ང་ཚོ་འབུམ་རྒྱས་འབྲིང་བསྡུས་གསུམ་ཡོད་རེད་བ། དེ་སོགས་ཀྱི་དོན་དག་དེ་ཡང་གནས་བརྟན་འོད་སྲུང་ཆེན་པོ་གིས་ཀྱང་རྟོགས་མི་འདུག་ཟེར་བ། དེའི་དོན་དག་དེ་གནས་བརྟན་འོད་སྲུང་ཆེན་པོ་གིས་ཡང་རྟོགས་ཡོད་མ་རེད། དེ་མ་རྟོགས་པ་ཡིན་དུས་ཨ་ནི་དེ་སངས་རྒྱས་ཀྱི་གསུང་ཡིན་པ་བཞག་ཐུབ་མ་རེད། དེ་འདྲ་ལབ་པ་ཡིན་ན་ཟེར་གི་ཡོད། དེ་འདྲ་ལབ་པ་ཡིན་ན་ངག་གང་འོད་སྲུང་ཆེན་པོ་ལ་སོགས་པའི། ལ་སོགས་པ་དེ་སྟོན་པའི་གཏད་རབས་བདུན་ཡོད་རེད་བ། དེ་སོགས་ཀྱིས་ཀྱང་གཏིང་དཔོག་པ་མ་བྱུང་ན། གཏིང་དཔོག་པ་དེ་བརྗོད་བྱ་དེ་དོན་རྟོགས་མ་ཐུབ་པ་ལྟ་བུ་དེ་འདྲ་ཞུ་བ་ཡིན་ན། དེ་ནི་ཁྱོད་ཀྱིས་མ་རྟོགས་པས། དེས་ན་ད་ལྟ་འདི་རྩོད་པ་རྩོད་མཁན་དེ་ཉན་ཐོས་སྲིད་མཐའ་བ་ཟེར་གྱི་རེད་བ། ཉན་ཐོས་སྲིད་མཐའ་བ་ཁྱོད་ཀྱིས་མ་རྟོགས་པ་ཡིན་པ་ཤེས་མ་དགོས་པ་ཅིག་རེད། དཔེར་ན་ཐེག་པ་ཆེན་པོ་སྟོང་ཉིད་སྟོན་པའི་གི་མདོ་དེ་གནས་བརྟན་འོད་སྲུང་ཆེན་པོས་ཀྱིས་ཀྱང་རྟོགས་མེད་ན། འོ་ན་ཉན་ཐོས་སྲིད་མཐའ་བ་ལྟ་བུ་ཁྱོད་ཀྱིས་མ་རྟོགས་པ་ཡིན་པ་ཤེས་མ་དགོས་པ་ཅིག་རེད། དེ་ནི་ཁྱོད་ཀྱིས་མ་རྟོགས་པས། ཁྱོད་ཀྱིས་མ་རྟོགས་པའམ། ཐེག་པ་ཆེན་པོའི་གཞུང་དེ་ཧ་མ་གོ་བ། བརྗོད་བྱ་གང་ཡིན་པ་དེ་མ་རྟོགས་ནས་སངས་རྒྱས་ཀྱི་གསུང་མ་རེད་ཟེར། འོ་དེ་འདྲའི་བརྗོད་པ་ཙམ་གྱིས་རེད། གཟུང་བྱ་མིན་པ་སུ་ཞིག་བྱས། ཁྱེད་ཀྱིས་ཧ་མ་གོ་ནས། སངས་རྒྱས་ཀྱི་གསུང་ཡིན་པ་མ་ཤེས་ནས་དེ་ནི་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས། རྩོད་པ་རྩོད་པ་ཙམ་ཞིག་རེད། དེ་ཡིན་དུས་མ་ཤེས་ནས་མ་རྟོགས་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་གསུང་མ་ཡིན་པ་དེ་བཞག་ཐུབ་མ་རེད་ཟེར་བ་དེ་བཤད་ཡོད། གཟུང་བྱ་མིན་པ་སུ་ཞིག་བྱེད། སུ་ཞིག་བྱེད་དེ་བྱེད་མི་འོས་ཞེས། འོ་འདི་རེད། ད་དེ་ཡན་ཆོད་ཀྱི་ཐེག་ཆེན་བཀའ་སྒྲུབ་ཀྱི་ནང་ནས་ལུང་ཐེག་ཆེན་བཀའ་ཡིན་པར་སྒྲུབ་པ་ཟེར་གྱི་དེ། ལུང་ཐེག་ཆེན་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ཁ་སང་ང་ཚོ་ཤེས་བྱེད་དེ་ལ་གཞུང་ཤེས་བྱེད། ལམ་ཤེས་བྱེད། འབྲས་བུ་ཤེས་བྱེད་གསུམ་ཤེས་པ། ད་གཞུང་ཤེས་བྱེད་དང་དེ། གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་སྟོང་ཉིད་སྟོན་པ་རེད། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་སྤྲོས་བྲལ་གྱི་ལྟ་བ་ཟེར་གྱི་དེ། འོ་དེའི་ནང་དུ་གསུངས་པ་རེད། དེ་ཡིན་དུས་དེ་འདྲ་བོ་དེ་བརྗོད་བྱ་དེ་ལྟ་བུ་བསྟན་པའི་གི་གཞུང་ཤེས་བྱེད་དེ་སངས་རྒྱས་ཀྱི་གསུང་མ་རེད་ཞེས་བྱ་བ་ཉན་ཐོས་སྲིད་མདའ་བ་ལྟ་བུ་ཁ་ཅིག་གིས་རྗེས་སུ་རྩོད་པ་རྩོད་མཁན་དེ་འདྲ་བྱུང་བ། འོ་དེ་ཡིན་དུས་དེ་ལ་དེ་ནས་ལུང་ཐེག་ཆེན་བཀའ་ཡིན་པར་སྒྲུབ་པ་ཟེར་དེ་རེད། གཟུང་བྱ་མིན་པ་སུ་ཞིག་བྱེད་ཟེར་དེ་ཡན་ཆད། ད་འདི་ནས་མར་རྩ་བའི་ས་བཅད་གཉིས་པ་ལམ་སྟོང་ཉིད་གཉེན་པོར་འདོད་པ། ད་འདི་བརྗོད་བྱའི་ལུང་ཤེས་བྱེད་དེ་ཨ་ནི་བཀའ་ཡིན་ན་དེའི་སྟོན་པའི་བརྗོད་བྱ་ལམ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་རེད། ཐེག་པ་ཆེན་པོའི་མཐོང་སྤང་གི་ལམ་གྱི་རྟོགས་བྱ་ཉིད་དུ་གྱུར་པ། མཐོང་ལམ་དང་སྒོམ་ལམ་གྱི་ཨ་ནི་ཀྱི་ཉམས་སུ་བླང་བྱ་གང་གིས་གྱུར་པ། འོ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྟོང་པ་ཉིད་ཟེར་གྱི་དེ་རེད། ད་འདི་འདྲའི་སྟོང་པ་ཉིད་དེ་ཨ་ནི་འཁོར་བའི་གི་རྩ་བ་ཉོན་མོངས་པ་དང་། དེ་ནས་འཁོར་བ་ཐར་བ་ཙམ་ལ་བར་དུ་གཅོད་པའི་གི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་དང་། ཐམས་ཅད་མཁྱེན་པ་ལ་སྒྲིབ་བྱེད་ཀྱི་ཤེས་བྱ་གི་སྒྲིབ་པ། འོ་དེ་གཉིས་སྤོང་བ་བྱེད་པའི་གི་གཉེན་པོ་དེ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྟོང་པ་ཉིད་སྒོམ་དགོས་པ་རེད་ཟེར། ད་འདི་ནི་དེ་གི་ལམ་སྟོང་ཉིད་གཉེན་པོར་འདོད་པ་ཟེར་བའི་ས་བཅད་གཉིས་པ་རེད། རྨོངས་པའི་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བ་གནས་པར་འགྲོ་འགྱུར་ན། འདི་ནི་སྟོང་ཉིད་འབྲས་བུ་ཡིན་གསུངས་པ་རེད། ད་རྨོངས་པའི་སྡུག་བསྔལ་ཅན་དེ་རྨོངས་པའི་སྟེ། རྨོངས་པ་ཟེར་གྱི་དེ་ལ་ལས་འབྲས་ལ་རྨོངས་པ་དང་། དེ་ནི་དེ་ཁོ་ན་ཉིད་གནས་ལུགས་ལ་རྨོངས་པའི་གི་མ་རིག་པ་ཟེར་གཉིས་བཤད་ཡོད་རེད། ལས་འབྲས་ལ་རྨོངས་པའི་གི་མ་རིག་པ་ཟེར་ན། དེ་ནི་ད་སྲོག་གཅོད་པ། མ་བྱིན་པ་བླངས་པ་ལྟ་བུ་མི་དགེ་བཅུ་མཚམས་མེད་ལྔ་ལྟ་བུ་བྱས་པ་ཡིན་ན་དེ་ལས་འབྲས་ལ་རྨོངས་པའི་གི་ཟེར་གྱི་དེ་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར་ན། ཆོས་གནས་ལུགས་མ་རྟོགས་པ། སྟོང་པ་ཉིད་རྟོགས་པ་ལ་གེགས་སུ་བྱེད་པ་དེ་འདྲ་ཅིག་ལ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་ཟེར། རྨོངས་པ་ཟེར་དེ་འདྲ། དེ་ཡིན་དུས་འདིའི་སྐབས་སུ་ད་རྨོངས་པ་ཟེར་ན། ལས་འབྲས་ལ་རྨོངས་པའམ། དེ་ཁོ་ན་ཉིད་ལ་རྨོངས་པའི་གི་མ་རིག་རྨོངས་པའི་རྐྱེན་གྱིས་སྡུག་བསྔལ། ད་སྡུག་བསྔལ་ཟེར་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་སྡུག་བསྔལ་དེ་ཚོ་འབྱུང་བའི་གི་རྒྱུ་ག་རེ་རེད་ཟེར་ན། ལས་འབྲས་ལ་རྨོངས་པ་དང་དེ་ཁོ་ན་ཉིད་ལ་རྨོངས་པའི་གི་རྨོངས་པ་ཟེར་གྱི་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཁམས་གསུམ་འཁོར་བའི་གི་སྡུག་བསྔལ་ཟེར་གྱི་ཡོད་རེད་བ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ངན་སོང་གསུམ་གྱི་སྡུག་བསྔལ་ལྟ་བུ། དེ་ནས་འགྱུར་བའི་གི་སྡུག་བསྔལ་ཟེར་ན། ད་ལྟ་བདེ་བ་ཡིན་པ་རློམ་ན་ཡང་། དེ་མི་རྟག་པའི་གི་རང་བཞིན་ཡིན་དུས་དེ་ལ་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་དེ་ལ། དེ་ནས་དངོས་པོ་ཐམས་ཅད་ལ་ཁྱབ་བསྡད་པ་ལྟ་བུ། འོ་དེ་འདྲ་ཅིག་གང་ལྟར་དེ་འདྲ་བའི་སྡུག་བསྔལ་དེ། སྡུག་བསྔལ་འདི་གི། ད་སྡུག་བསྔལ་མི་འདོད་ཀྱི་ཡོད་རེད་བ། སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་སྤང་། སྡུག་བསྔལ་འབྱུང་བའི་གི་རྒྱུ་དེ་སྤང་དགོས་ཀྱི་ཡོད་རེད། ད་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད། སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་གྱི་རྩ་བའམ་དེ་སྤང་དགོས་ཀྱི་འདུག་བསམ་ནས་དེ་ནི་སྤང་བ་དོན་དུ་གཉེར་གྱི་རེད། སྤང་དགོས་ཀྱི་འདུག་བསམ་སྟེ་སྡུག་བསྔལ་སྤང་གི་གཉེན་པོ་དེ་ལ། ཆགས་དང་འཇིག་ལྟ་ལས་གྲོལ་བ། ཁ་ཤས་ཀྱིས་ཆགས་པ་ཟེར་དུས་ཁམས་གསུམ་འཁོར་བ་ལ་ཆགས་ནས་རེད་བ། ཁམས་གསུམ་འཁོར་བ་ལ་ཆགས་ཤིང་ཞེན་པའི་སྒོ་ནས་སྡུག་བསྔལ་སྤོང་བའི་ཐབས་ཤེས་གཅིག་བྱེད་ཀྱི་ཡོད་ཁ་ཤས་ཀྱིས། ཁ་ཤས་ཀྱིས་ཁམས་གསུམ་འཁོར་བ་དེ་སྤངས་ནས། སྤངས་ནས་དེ་ནས་སྡུག་བསྔལ་དེ་གཉེན་པོ་བྱེད་དགོས་ཀྱི་འདུག་བསམ་ནས་གཅིག་བྱེད་ཀྱི་ཡོད་རེད། འོ་དེ་བྱེད་དུས་ཁམས་གསུམ་འཁོར་བ་ལ་ཆགས་པའི་གི་སྒོ་ནས་སྡུག་བསྔལ་གྱི་སྤོང་བའི་གཉེན་པོ་བྱེད་མཁན་དེ་ཁམས་གསུམ་འཁོར་བའི་སེམས་ཅན། འཁོར་བ་ན་གནས་པའི་སེམས་ཅན་དེ་ཚོ་རེད། དཔེར་ན་སྡུག་བསྔལ་གྱི་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་མི་དགེ་བ་ལ་ལོངས་སྤྱོད་པ། འཇུག་བསྡད་མཁན་དེ་ཚོ་རེད། ཁམས་གསུམ་འཁོར་བའི་གི་སེམས་ཅན་དེ་ཚོ་རེད། ད་ཁམས་གསུམ་འཁོར་བ་སྤོང་བ་དོན་དུ་གཉེར་བའི་གང་ཟག་ག་རེ་ཟེར་ན་ཉན་ཐོས་པ་རྣམས་ཀྱིས། ཉན་ཐོས་རྣམས་ཀྱིས་ཁམས་གསུམ་འཁོར་བ་དེ་རྦད་དེ་སྤངས་ནས་ཁམས་གསུམ་འཁོར་བ་དེ་གྲོལ་ནས་ནི་ཐར་པ་ཐོབ་དགོས་ཀྱི་འདུག་བསམ་ནས་བསམ་ཡོད་རེད། འོ། དེ་རེད། ད་ཆགས་དང་འཇིག་ལྟ་ལས་གྲོལ་བ། ཆགས་པའི་གི་མཐའ་དང་། འཇིགས་པའི་གི་མཐའ་ཟེར། འཇིགས་པ་ཟེར་གྱི་དེ་ཁམས་གསུམ་འཁོར་བ་ལས་འཇིགས་ཤིང་སྐྲག་ནས། ཁམས་གསུམ་འཁོར་བ་ཟེར་གྱི་དེ་མི་མ་གི་མུ་དང་། དེ་ནི་སྲིན་པོ་གི་གྲོང་ལྟ་བུ་འཇིགས་ཤིང་སྐྲག་པའི་སྒོ་ནས་སྤང་འདོད་ཀྱི་སྤང་བ་དོན་དུ་གཉེར་བའི་གི་བློ་གཅིག་སྤང་དགོས་ཀྱི་འདུག་བསམ་ནས་ད་ཉན་ཐོས་ཀྱི་ལམ་ལྟ་བུ་དེ་རེད། ཆགས་དང་འཇིགས་མཐའ་ལས་གྲོལ་བ་ཟེར། དེ་ཡིན་དུས་ད་ཐེག་པ་ཆེན་པོའི་གི་ལམ་ཟེར་གྱི་ག་རེ་ཟེར་ན། ཆགས་པའི་གི་མཐའ་ལས་ཡང་གྲོལ་གི་རེད། ཁམས་གསུམ་འཁོར་བ་ལས་ཆགས་པའི་གི་མཐའ་ལས་ཡང་གྲོལ། ཁམས་གསུམ་འཁོར་བ་གི་འཇིགས་པའི་གི་མཐའ་ལས་གྲོལ། འཇིགས་ནས་སྤོང་བ་གི་འདོད་པའི་གི་མཐའ་ལས་གྲོལ། དཔེར་ན། ཤེས་རབ་ཆེན་པོའི་གི་འཁོར་བའི་མཐའ་ལ་མི་གནས་པ། དེ་ནས་སྙིང་རྗེ་ཆེན་པོའི་གི་དབང་གིས་ཞི་བའི་གི་ཉན་ཐོས་ལྟ་བུའི་ཞི་བ་ཟེར་ན་ཞི་བ་མྱ་ངན་ལས་འདས་པའི་མཐའ་ལ་ཡང་མི་གནས་པ། དེ་ཡིན་དུས་མཐའ་གཉིས་དང་བྲལ་བའི་གི་ལམ་ཟེར་གྱི་རེད། ཐེག་པ་ཆེན་པོའི་ལམ་ཟེར་གྱི་རེད། དེ་ཡིན་དུས་ཆགས་དང་འཇིགས་མཐའ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འཁོར་བ་ལ་གནས་པ། འཁོར་བ་ལ་གནས་ཀྱང་འཁོར་བའི་སྐྱོན་གྱིས་མ་གོས་པ་ཟེར་གྱི་ཡོད་རེད། མེ་ཏོག་པད་མ་འདམ་ལ་སྐྱེས་ཀྱང་འདམ་ལ་དྲི་མ་མ་གོས་པ་གསུངས་པ་ནང་བཞིན་གྱི། འཁོར་བ་ལ་གནས་པར་གྱུར་ཀྱང་། འཁོར་བའི་གི་སྡུག་བསྔལ་མྱོང་མི་དགོས་པ། འོ་དེ་ལྟ་བུར་འགྲུབ་པར་འགྱུར་བ་དེ། འདི་ནི་སྟོང་ཉིད་འབྲས་བུ་ཡིན་ཟེར། འདི་ནི་ཐེག་པ་ཆེན་པོའི་སྟོང་པ་ཉིད་བསྒོམས་པའི་གི་འབྲས་བུ་ཡིན་ཞེས་བྱ་བ། ད་ནི་གང་ལྟར་ཐེག་པ་ཆེན་པོའི་སྟོང་པ་ཉིད། ཐེག་པ་ཆེན་པོའི་སྟོང་པ་ཉིད་དང་སྙིང་རྗེ་ཟུང་དུ་འཇུག་པའི་སྒོམ་པ་ཡིན་ན། དེ་ནི་མཐའ་གཉིས་ལས་བྲལ་བ་ཟེར་གྱི་དེ་ཡོང་གི་རེད། མཐའ་ཟེར་དེ་ཁམས་གསུམ་འཁོར་བའི་གི་མཐའ་ལ་ཡང་མི་གནས་པ། ཞི་བ་མྱ་ངན་ལས་འདས་པའི་མཐའ་ལ་ཡང་མི་གནས་པ། དེ་ཡིན་དུས་མཐའ་གཉིས་ལས་བྲལ་བའི་མི་གནས་པའི་མྱ་ངན་ལས་འདས་པ་ཟེར་གྱི་དེ་ཐོབ་གི་རེད། མཐའ་གཉིས་དང་བྲལ་མི་གནས་མྱ་ངན་ལས་འདས་པ་ཐོབ་པ་འདི་ཡི་གི་ཐོབ་བྱེད་ཀྱི་རྒྱུ་ག་རེ་ཟེར་ན་ཐེག་པ་ཆེན་པོའི་ལམ་དེ། ད་ཐེག་པ་ཆེན་པོའི་ལམ་དེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ། སྟོང་པ་ཉིད་དང་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཅིག་རེད། སྟོང་པ་ཉིད་དང་སྙིང་རྗེ་ཟུང་དུ་འཇུག་པའི་ལམ་དེ་ཉམས་ལེན་བྱས་པ་ཡིན་ན། ཨ་ནི་མཐའ་གཉིས་ལས་བྲལ་བའི་གི་མི་གནས་པའི་མྱ་ངན་འདས་པ་ཟེར་གྱི་ཐོབ་དགོས་རེད། མཐའ་གཉིས་ལས་བྲལ་བའི་མི་གནས་མྱ་ངན་འདས་པ་ཐོབ་དགོས་ཀྱི་ཡོད་ན་ཐེག་པ་ཆེན་པོའི་གི་ལམ་ལ། ཐབས་ཤེས་ཟུང་དུ་འཇུག་པའི་ལམ། འོ་དེ་ལ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་དེ་བཤད་ཀྱི་ཡོད། འཁོར་བར་གནས་པ་འགྲུབ་པ་ནི་འདི་ནི་སྟོང་ཉིད་འབྲས་བུ་ཡིན་ཟེར། སྟོང་པ་ཉིད་ཀྱི་འབྲས་བུ་ཡིན་ཞེས་ཀྱང་། སྟོང་པ་ཉིད་འོང་སྙིང་རྗེ་ཟུང་དུ་འཇུག་པའི་གི་ལམ་ཐེག་པ་ཆེན་པོའི་ལམ་གྱི་འབྲས་བུ་ཡིན་གསུངས་པ་རེད། དེ་ལྟར་སྟོང་པ་ཉིད་མཆོག་ལ་སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར་སྟོང་པ་ཉིད་ནི་བསྒོམ་པར་བྱ་ཞེས། རྒྱུ་མཚན་དེ་ལྟར་བས་ན་ཟེར། སྟོང་པ་ཉིད་ཀྱི་མཆོག་ལ་སྟོང་པ་ཉིད་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད་བསྒོམ་པའི་གི་མཆོག་ལ་སུན་འབྱིན་པ་དེ། དེ་ནི་དགག་པ་བརྒྱབ་པའམ་སྐྱོན་བརྗོད་པ་དེ་འཐད་པ་མ་ཡིན་ཞེས་བྱ། འཐད་པ་དེ་སྐྱོན་ཡང་དག་པ་མ་ཡིན། རྒྱུ་མཚན་དེ་ལྟ་བས་ན། ཐེ་ཚོམ་མི་ཟ་བ་དེ་ཐེག་པ་ཆེན་པོའི་ལམ་ལ་ཐེ་ཚོམ་མི་ཟ་བ་དང་ཐེ་ཚོམ་མེད་པའི་སྒོ་ནས་ཐེག་པ་ཆེན་པོའི་གི་ལམ་སྟོང་པ་ཉིད་ལ་བསྒོམ་པ་ལ་འཇུག་དགོས་པ་ཡིན་ཞེས། སྟོང་པ་ཉིད་ལ་བསྒོམ་པར་བྱ། ད་ཐེག་པ་ཆེན་པོའི་སྟོང་པ་ཉིད་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་ལམ་དེ་ལ་ཨ་ནི། ཐོས་བསམ་གྱིས་སྒོམ་པ་ཉམས་སུ་ལེན་དགོས་པ་ཡིན་ཞེས་སྟོང་པ་ཉིད་ལ་བསྒོམ་པར་བྱ། སྟོང་པ་ཉིད་དོན་ལ་བསྒོམ་དགོས་པ་ཡིན་གསུངས། ཉོན་མོངས་ཤེས་བྱ་སྒྲིབ་པ་ནི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་བསྒོམ་མི་བྱེད་ཞེས། འདི་ཟེར་གི་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། ད་ཉོན་མོངས་པའི་སྒྲིབ་པ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་དེ་ཚོ་རེད། ཉོན་མོངས་པ་དེ་ཚོ་གི་ཉོན་མོངས་པ་སྒྲིབ་པ་ཟེར་ན། དེ་ནི་ཐར་པ་ཐོབ་པ་ལ་སྒྲིབ་གེགས་བྱེད་ཀྱི་རེད། ཐར་པ་ཟེར་ན་ཁམས་གསུམ་འཁོར་བ་ལས་ཐར་བའི་གི་ཐར་པ། མྱ་ངན་ལས་འདས་པའི་ཐོབ་པ་བྱེད་པ་ལ་གེགས་བྱེད་དེ་ལ་ཉོན་མོངས་པའི་སྒྲིབ་པ་ཟེར། དེ་ག་རེ་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་མཚན་ཉིད་པ་དེ་ཚོ་རེད། ཉོན་མོངས་པ། ཤེས་བྱའི་གི་སྒྲིབ་པ་ཟེར་གྱི་དེ། འཁོར་གསུམ་རྣམ་པར་རྟོག་པ། འཁོར་གསུམ་རྣམ་པར་རྟོག་པ་ཟེར་ན་དཔེར་ན། འདི་ཡུལ་རེད། འདི་ཡུལ་ཅན་རེད་བསམ་བསམ། ཅིག་སྦྱིན་པ་འདྲ་བོ་གཏོང་གི་ཡོད་ན་ཡང་སྦྱིན་པ་གཏོང་ས་གི་ཡུལ་འདི་རེད། སྦྱིན་པ་གཏོང་རྒྱུ་དངོས་པོ་འདི་ཡིན། སྦྱིན་པ་གཏོང་མཁན་ང་རང་ཡིན་བསམ་བསམ་ལྟ་བུ་རྣམ་རྟོག་ཡོད་རེད་བ། དེ་འདྲ་བ་རྣམ་རྟོག་དེ་ལ་ཤེས་བྱའི་སྒྲིབ་པ་ཟེར་གི་རེད། ཤེས་བྱ་སྒྲིབ་པ། དེ་ཐར་པ་མ་རེད། ཐམས་ཅད་མཁྱེན་པའི་ཐོབ་པ་བྱེད་པ་ལ་གེགས་དུ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པའི་གི་མུན་པ་ནང་བཞིན་གྱི་རེད། ཉོན་མོངས་པ་སྒྲིབ་པ་ཟེར་གྱི་དེ་ཡང་ཐར་པ་ཐོབ་པ་ལ་སྒྲིབ་བྱེད་ཀྱི་མུན་པ་ནང་བཞིན། ཤེས་བྱ་སྒྲིབ་པ་ཟེར་གྱི་དེ་ཐམས་ཅད་མཁྱེན་པའི་ཐོབ་པ་བྱེད་པ་ལ་སྒྲིབ་བྱེད་ཀྱི་མུན་པ་ནང་བཞིན་རེད། དེ་ཡིན་དུས་དེ་འདྲ་བོ་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་སྤོང་དགོས་ཀྱི་ཡོད་ན་གཉེན་པོ་སྟོང་པ་ཉིད། སྟོང་པ་ཉིད་སྒོམ་དགོས་ཀྱི་རེད། འོ་དེ་རེད། ད་གང་ལྟར་ཐར་པ་ཙམ་ཐོབ་པ་བྱེད་པ་ལ་སྟོང་པ་ཉིད་སྒོམ་དགོས་ཀྱི་རེད་ལ། ཐམས་ཅད་མཁྱེན་པའི་བསམ་གྱིས་ཐོབ་པ་བྱེད་པ་ལ་ཡང་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་ཞེས། དེ་འདྲ་བ་སྟོང་པ་ཉིད་སྒོམ་པ་ཡིན་ན་མྱུར་དུ་ཐམས་ཅད་མཁྱེན་འདོད་པས། དུས་མྱུར་བ་ཉིད་དུ་ཨ་ ཨ་ནི་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་ཐོབ་པར་འདོད་པས། དེ་ནི་ཇི་ལྟར་བསྒོམ་པར་བྱ། དེ་ལྟ་བུ་ཨ་ནི་ཐེག་པ་ཆེན་པོའི་གི་ལམ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་ལམ་ཟབ་མོ་དེ་ཇི་ལྟར་ན་བསྒོམ་པར་མི་བྱེད་དེ། བསྒོམ་པར་བྱེད་དགོས་པ་ཡིན་ཞེས། འོ་དེ་རེད། ཁམས་གསུམ་འཁོར་བ་ལས་གྲོལ། ཐར་པ་མྱ་ངན་ལས་འདས་པ་དེ། མྱ་ངན་འདས་པ་ཐོབ། དེ་ནས་ཐམས་ཅད་མཁྱེན་པའི་གེགས་བྱེད་ཀྱི་ཤེས་བྱའི་སྒྲིབ་པ་སྤངས་ནས། སངས་རྒྱས་ཐོབ་པ། ཐར་པ་དང་ཐམས་ཅད་མཁྱེན་པའི་གི་མྱུར་དུ་ཐོབ་པར་བྱེད་པའི་གི་ལམ་དེ་ག་རེ་རེད་ཟེར་ན། ཐེག་པ་ཆེན་པོའི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་གི་ལམ་དེ་རེད། དེ་ཡིན་དུས། དེ་འདྲ་བོ་ཐར་པ་དང་ཐམས་ཅད་མཁྱེན་པ་མྱུར་དུ་ཐོབ་པར་འདོད་མཁན་གྱི་གང་ཟག་ཅིག་ཡིན་ན། ཨ་ནི། སྟོང་པ་ཉིད་དང་སྙིང་རྗེ་ཟུང་དུ་འཇུག་པའི་གི་ལམ་དེ་ནི་ཇི་ལྟར་ན་བསྒོམ་པར་མི་བྱེད་དེ། བསྒོམ་པར་བྱེད་འོས་པ་ཡིན་ཞེས། འོ་དེ་རེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་ཤེས་གྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཅི་ལྟར་བྱེད། ད་སྟོང་པ་ཉིད་ཟེར་གྱི་དོན་དེ་ཉན་ཐོས་པ་ཁ་ཅིག་གིས་དཔེར་ན་ཐེག་པ་ཆེན་པོའི་གི་གཞུང་ལ་སྐྱེ་བ་སྔ་མའི་གི་ཐེག་པ་ཆེན་པོའི་ལམ་བསྒོམ་པ་ལ་བག་ཆགས་མེད་མཁན་རེད་བ། ཐེག་པ་ཆེན་པོའི་གི་ལམ་གྱི་ཐོས་བསམ་སྒོམ་གསུམ་གྱི་ཅིག་བྱེད་མ་མྱོང་མཁན་དེ་འདྲ་ཡིན་ན། དེ་ནི་ཐེག་པ་ཆེན་པོ་སྟོན་འགྲོ་དུས། ཐེག་པ་ཆེན་པོའི་གི་གཞུང་བསྟན་ནས་སྟོང་པ་ཉིད་སྟོན་དུས་དེར་སྐྲག་འགྲོ་གི་ཡོད་རེད། འོ་དེ་བཤད་དགོས། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན་ཟེར། དངོས་པོ་གང་ཞིག་སྡུག་བསྔལ་སྐྱེད་པར་བྱེད་པའི་གི་རྒྱུ་ཞིག་ཡིན་ན་དེ་ལ་སྐྲག་དགོས་པ་རེད། དངོས་པོ་ཅིག་དངོས་གནས་བྱས་ན་སྐྲག་པ་སྐྱེ་བར་འགྱུར་བ་ཞིག་ཡིན་ན། དཔེར་ན་སོ་སོར་དཀའ་ངལ་དང་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ཞིག་ཡིན་ན་དེ་ལས་ཁོ་ཕར་གཡོལ་ཐབས་བྱེད་དགོས་རེད་བ། དེ་སྤང་ཐབས་བྱེད་དགོས་རེད་བ། བདེ་བ་ཐོབ་འདོད་ཀྱི་རྒྱུ་ཞིག་ཡོད་ན་དེ་སོ་སོ་གིས་སྒྲུབ་དགོས་ཡོད་རེད་བ། དེ་བྱས་ཏེ་དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན། དངོས་པོ་གང་ཞིག་རང་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཞིག་ཡིན་ན་དེ་ལ་སྐྲག་པ་བྱེད་དགོས་པའོ། འཇིགས་པ་བྱེད་དགོས་པ་ཅིག་རེད། དེ་ལ་སྐྲག་པ་བྱེད་པར་འགྱུར་ན་ཞེས། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ། སྟོང་པ་ཉིད་བསྒོམ་པ་ཡིན་ན། སྟོང་པ་ཉིད་ཀྱིས་བསྒོམ་པ་ཡིན་ན་ག་རེ་བྱེད་དགོས་ཟེར་ན། སྡུག་བསྔལ་ཞི་བར་བྱེད་པའོ། སྡུག་བསྔལ་སྤང་བར་བྱེད་པའི་རྒྱུ་ཞིག་རེད། དེ་ཡིན་དུས་དེ་ལ་འཇིགས་པ་ཇི་ལྟར། དེ་ལ་འཇིགས་པའམ་སྐྲག་པ་ཇི་ལྟར་ན་ཞེས་ཏེ། བྱེད་མི་འོས་པ་ཞིག་རེད་གསུངས་པ། འོ་དེ་རེད། སྡུག་བསྔལ་གྱི་འབྱུང་བྱེད་ཀྱི་རྒྱུ་དེ་ལ་སྐྲག་དགོས་ཀྱི་རེད། སྡུག་བསྔལ་སྤང་བྱེད་ཀྱི་རྒྱུ་དེ་ལ་སྐྲག་རྒྱུ་མ་རེད། སྡུག་བསྔལ་སྤང་བྱེད་ཀྱི་རྒྱུ་ཡིན་ན་དེ་ལ་དགའ་འོས་པའོ། སོ་སོ་གིས་དེ་ལ་དོན་དུ་གཉེར་ནས་དེ་ལ་འཇུག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ལ་མི་འཇུག་ནས་ཉན་ཐོས་སེམས་དཔའ་སེམས་དཔའ་ལྟ་བུ་དེ་དག་གིས་དེ་ལ་འཇིགས་པ་ཇི་ལྟར་ན་སྐྱེ་སྟེ་སྐྱེ་འོས་པ་མ་ཡིན་ཞེས། དེ་ལ་འཇིགས་པ་ཇི་ལྟར་སྐྱེ། འོ་དེ་རེད། སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་ལ་སྐྲག་དགོས་ཀྱི་རེད་མ་གཏོགས་སྡུག་བསྔལ་སྤོང་བྱེད་ཀྱི་རྒྱུ་ལ་སྐྲག་རྒྱུ་མ་རེད་ཟེར། ད་རྡོག་རྡོག་བྱས་ན། སྟོང་པ་ཉིད་ཟེར་གྱི་དེ་གི་སྡུག་བསྔལ་སྤོང་བྱེད་ཀྱི་རྒྱུ་རེད། སྡུག་བསྔལ་གྱི་གཉེན་པོ་རེད། དེ་བསྒོམས་པ་ཡིན་ན་སྡུག་བསྔལ་རྩ་ནས་མེད་པ་བཟོ་གི་རེད། དེ་ཡིན་དུས་སྟོང་པ་ཉིད་སྟོན་པའི་གི་གཞུང་ཐོས་བསམ་བྱས་པ་ཡིན་ན། དེ་ལ་འཇིགས་པའམ་སྐྲག་མི་འོས་པ། དེ་ལ་འཇུག་དགོས་པ་ཅིག་རེད་མ་གཏོགས་དེ་ལ་ཅིག་དགག་པ་རྒྱག་ཡ་ལྟ་བུ་དང་། དེ་ལ་འཇིགས་ཤིང་སྐྲག་པ་བྱེད་པ་ལྟ་བུ་དེ་བྱེད་མི་འོས་པ་ཅིག་རེད་ཟེར། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་བར་འཇིགས་འགྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན་ཟེར། ད་འདི་ལ་ཉན་ཐོས་པ་རྣམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། སྟོང་ཉིད་བསྟན་ཡོང་དུས་དེ་ལ་སྐྲག་ནས། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དུས་ད་བདག་ཡང་གང་ཡང་ཅི་ཡང་མེད་པ། ལས་རྒྱུ་འབྲས་ཡང་མེད་པ་རེད་འགྲོ་གི་ཡོད་ས་རེད་བསམ། དེ་ནི་ཁོ་ཚོ་གིས་ཅིག་སྐྲག་ནས་སྟོང་ཉིད་སྟོན་པའི་གི་གཞུང་དེ་ལ་དགག་པ་རྒྱག་འོང་གི་ཡོད་རེད། དེ་སངས་རྒྱས་ཀྱིས་གསུངས་མ་རེད། ཡང་དག་མ་རེད་ཟེར་ནས་དགག་པ་རྒྱག་པ་དེ་འདྲ་ཡོང་གི་རེད། དེ་བྱེད་དུས་ད་འདི་རེད་ཟེར་གི་རེད། འདི་ལ་ལས་རྒྱུ་འབྲས་ཡོད་རེད། ཡོད་རེད་ཟེར་གྱི་དེ་ཐ་སྙད་ཀུན་རྫོབ་བདེན་པ་བཤད་གི་ཡོད་རེད། དོན་དམ་པའི་དབང་དུ་བྱས་པ་ཡིན་ན་སྟོང་པ་ཉིད་རེད་ཟེར་གྱི་དེ་དོན་དམ་པ་ལ་བཤད་གི་རེད། བདེན་གཉིས་ཀྱི་ཁྱད་པར་ཤེས་མ་ཤེས་པ་ཞིག་རེད། སྟོང་པ་ཉིད་རེད་ཟེར་སྟོང་ཉིད་སྟོན་པ་དེ་དོན་དམ་པ་ལ་བཤད་གི་ཡོད་རེད། ཨ་ནི་ཐ་སྙད་དུ་ཡོད་པ་དེ་ཡང་ལས་འབྲས་ཡོད་ཟེར་གྱི་དེ་སོགས་ཐ་སྙད་ཀུན་རྫོབ་བདེན་པ་ལ་བཤད་གི་ཡོད། དེ་ཡང་ཡོད་པ་ཁས་ལེན་དགོས་རེད། དེ་བྱེད་དུས་ད་འདི་འདྲ་བཤད་གི་ཡོད་རེད། གལ་ཏེ་བདག་འགའ་ཡོད་ན་ནི་དེ་ལ་ཅི་ཡང་དོན་དམ་པ་ལ་ཟེར། སྟོང་པ་ཉིད་རེད་ཟེར། ཆོས་ཐམས་ཅད་སྟོང་པ་ཉིད་རེད་ཞེས་བྱ་བ་བཤད་པའི་སྐབས་སུ། ཨ་ནི་སྐྲག་པ་བྱེད་མི་འོས་པ་ཅིག་རེད། སྟོང་པ་ཉིད་ལ་སྐྲག་མི་དགོས་པ་ཞིག་རྒྱུ་མཚན་ག་རེ་རེད་ཟེར་ན། སྐྲག་མཁན་བདག་ཟེར་རྒྱུ་དེ་ཡང་ཡོད་མ་རེད། གལ་ཏེ་བདག་འགའ་ཡོད་ན་ནི། བདག་ཞེས་བྱ་བ་ཅིག་ཡོད་ན། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་དུས་སྐྲག་བསྡད་མཁན་གྱི་བདག་ཞེས་བྱ་བ་ཅིག་དོན་དམ་པ་ལ་ཡོད་ན་ནི། ཅི་ཡང་རུང་བར་འཇིགས་གྱུར་ན། ད་དེ་ནི་འཇིགས་ཤིང་སྐྲག་འོས་པ་ཞིག་རེད། རྐྱེན་ཡང་རུང་བ་དང་པོ་འཇིག་མཁན་གྱི་བདག་ཟེར་གྱི་ཡོད་ན། ཨ་ནི་ཡུལ་དུ་གྱུར་པའི་གི་ཅིག་འཇིག་པའི་གི་ཡུལ་དུ་གྱུར་པའི་གི་ད་སོ་སོ་སྐྲག་སྣང་སྐྱེ་དགོས་ཡག་གི་དངོས་པོ་གང་ཡང་རྐྱེན་ཡང་རུང་བ་ཡོད་པ། རྐྱེན་ཡང་རུང་བ་ཞིག་ལ་འཇིག་པར་འགྱུར་བ་ཞིག་ན། བདག་ཉིད་འགའ་ཡང་ཡོད་མིན་པས། དོན་དམ་པའི་རིགས་པས་དཔྱད་པའི་སྐབས་སུ་བདག་ཉིད་ཞེས་བྱ་བ་དེ་ཡང་འགའ་ཡང་ཡོད་པ་མ་ཡིན་པས་ན་ཞེས། སྐྲག་པ་སྐྱེ་ས་གི་ཡུལ་སྟོང་པ་ཉིད་ཟེར་གྱི་དེ་གང་ཡང་མེད་པ་མ་ཟད། སྐྲག་པ་སྐྱེ་མཁན་གྱི་བདག་ཉིད་ཞེས་བྱ་བ་དེ་ཡང་འགའ་ཡང་ཡོད་པ་མ་ཡིན་པས་ན། དེས་ན་འཇིག་པར་འགྱུར་བ་སུ་ཞིག་དེས་ན་སྟོང་པ་ཉིད་སྟོན་པ་ཡིན་ན། དེ་ནི་འཇིགས་པར་འགྱུར་བའམ་སྐྲག་པར་འགྱུར་བ་དེ་སུ་ཞིག་ཡིན་ཏེ། སྐྲག་མཁན་འམ་འཇིགས་མཁན་བདག་ཞེས་བྱ་བ་དེ་གང་ཡང་ཡོད་པ་མ་ཡིན་པའི་ཕྱིར། འོ་དེ་བཤད་ཀྱི་འཇིགས་པར་འགྱུར་བ་སུ་ཞིག་ཡིན། སུ་ཞིག་ཡིན་ཏེ་ཡོད་པ་མ་ཡིན་ཞེས། འོ་ད་འདི་ཡན་ཆད་ཀྱི་དེ་རེད་ད། ང་ཚོ་ས་བཅད་ཁ་སང་དང་པོ་དེ་ཡོད་བ། ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། དེ་ནས། ག་རེ། ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། ཐོས་བསམ་གྱི་སྒྲོ་འདོགས་བཅད། རེད་བ། ཨ་ནི་སྟོང་ཉིད་རྟོགས་པའི་བྱེད་ལས་ཟེར། རྩ་བའི་ས་བཅད་བཞི་མ་རེད། དེའི་ནང་ནས་ད་དེ་རིང་དེ་ཡན་ཆད་དེ་རེད་ད། གང་ལྟར། ལྟ་བ་གཏན་ལ་ཕབ་པ་ཟེར་གྱི་དེ། ལྟ་བ་གཏན་ལ་ཕབ་པ་ཟེར་གྱི་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལྟ་བ་ཟེར་ན། འདི་དོན་དམ་པའི་ལྟ་བ་ཟེར་གྱི་ཡོད་རེད་ད། དོན་དམ་གནས་ལུགས་རྟོགས་པའི་ལྟ་བ། སངས་རྒྱས་ཐོབ་པར་བྱེད་པའི་གི་ལྟ་བ། ལྟ་བ་དེ་ལ་ཡང་། ལས་འབྲས་ལ་མ་རྨོངས་པའི་གི་ལྟ་བ། ཐ་སྙད་ཀྱི་ལས་རྒྱུ་འབྲས་བསམ་པའི་གི་ལྟ་བ། ཡང་། ཐར་པ་ཙམ་ཐོབ་པར་བྱེད་པའི་གི་ལྟ་བ། ཐམས་ཅད་མཁྱེན་པ་ཐོབ་པར་བྱེད་པའི་གི་ལྟ་བ་ཟེར་ན་མང་པོ་ཡོད་རེད། ལྟ་བ་ཟེར་ན་གང་ལྟར་ཡུལ་གྱི་གནས་ལུགས་རྟོགས་པའི་གི། ཡུལ་གྱི་གནས་ལུགས་ཇི་ལྟར་ཡིན་པ་དེ་བཞིན་དུ་ཤེས་མཁན་བློ་དེ་ལ་ལྟ་བ་ཟེར་གྱི་རེད། ད་ཡུལ་གྱི་གནས་ལུགས་དེ་ལ་ཐ་སྙད་ཀྱི་ཡུལ་གྱི་གནས་ཚུལ་དང་དོན་དམ་གྱི་གནས་ཚུལ་མང་པོ་ཡོང་གི་ཡོད་རེད་བ། ཐ་སྙད་ཀུན་རྫོབ་ཀྱི་གནས་ཚུལ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་ཐ་སྙད་ཀུན་རྫོབ་མིག་གིས་མཐོང་བ་དང་གཅིག་རྣ་ཡིས་ཐོས་པ་ལ་སོགས་པ་འདི་ཚོ་ག་རེ་ཡོད་པ། བློ་མ་འཁྲུལ་བའི་ངོ་ལ་ག་རེ་འདུག་ན་དེ་ཐ་སྙད་ཀུན་རྫོབ་ཀྱི་གནས་ཚུལ་རེད། བློ་མ་འཁྲུལ་བའི་ངོ་ལ། ད་འཁྲུལ་སོང་ན་ཡང་ཁ་ཁ་རེད་བ། སྨྱོན་པ་འདྲ་བོ་ཞིག་གིས་གཅིག་མཐོང་ཚུལ་ཐོས་རྒྱུ་དེ་ཚོ་ཁོ་ཐ་སྙད་དུ་མེད་པ་ཅིག་ཡོད་པ་མཐོང་བསྡད་ཀྱི་ཡོད་རེད་བ། ད་བློ་མ་འཁྲུལ་བའི་ངོ་ལ་གང་ཟག་ཐ་མལ་གྱི་མཐོང་སྣང་དུ་མཐོང་བསྡད་ཡ་ཅིག་ཡོད་རེད་བ། འོ་དེ་ག་རེ་རེད་ཟེར་ན་ཐ་སྙད་ཀྱི་གནས་ཚུལ་ཟེར། ད་ཐ་སྙད་ཀྱི་གནས་ཚུལ་ག་འདྲ་ཡིན་པ་རྟོགས་པའི་བློ་དེ་ལ་ཡང་ག་ཟེར་གི་རེད། ཀུན་རྫོབ་རྟོགས་པའི་ལྟ་བ། ཐ་སྙད་ཀུན་རྫོབ་ཀྱི་གནས་ཚུལ་རྟོགས་པའི་ལྟ་བ་རེད། ད་ལྟ་གི་འདི་ལྟ་བ་གཏན་ལ་ཕབ་པ་ཟེར་གྱི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དོན་དམ་པའི་གནས་ཚུལ་བཤད་ཀྱི་ཡོད་རེད། དོན་དམ་བདེན་པ། ཐ་སྙད་ཀྱི་གནས་ཚུལ་ཟེར་གྱི་ཡོད་མ་རེད། ཁ་སང་གོང་དུ་བཤད་སོང་བ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དུས། བློ་གཉིས་སྣང་གི་ཡུལ་དུ་གྱུར་པ་དེ་དག་ལ་ཀུན་རྫོབ་རེད། བློ་གཉིས་སྣང་གི་ཡུལ་དུ་མ་གྱུར་པ་ཅིག་དཔེར་ན་སོ་སོ་སྐྱེ་བོའི་གི་བློ་ཡི་གི་ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པ་གང་འཛིན་པ་ཡིན་ན་དེ་ཚོ་ཚང་མ་ཀུན་རྫོབ་བདེན་པ་ཟེར་རྒྱུ་དེ་རེད། སྤྲོས་བཅས་ཟེར་རྒྱུ་དེ་རེད། ད་ལྟ་གོང་དུ་བཤད་སོང་། དམིགས་པ་དང་བཅས་པ་ཟེར་རྒྱུ་དེ་རེད། དོན་དམ་བདེན་པ་ཟེར་རྒྱུ་དེ་དམིགས་པ་མེད་པ། སྤྲོས་པ་མེད་པ། ཨ་ནི་དོན་དམ་པའི་གི་གནས་ཚུལ། འོ་དེ་འདྲའི་ཅིག་ལ་ད་དོན་དམ་བདེན་པ་ཟེར་གྱི་ཡོད་རེད། དེ་རྟོགས་པའི་གི་བློ་དེ་ལ་དོན་དམ་རྟོགས་པའི་གི་ལྟ་བ་ཟེར། དོན་དམ་རྟོགས་པའི་ལྟ་བ། དེ་བྱས་ཏེ་ད་ལྟ་ང་ཚོ་ག་རེ་བཤད་ཀྱི་རེད། ལྟ་བ་གཏན་ལ་ཕབ་པ་ཟེར་ཏེ། དོན་དམ་པའི་གི་གནས་ལུགས་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད། ཐེག་གསུམ་ཐུན་མོང་གི་ལྟ་བའི་གི་ཡུལ་དུ་གྱུར་པ་སྟོང་ཉིད་གཅིག་དང་། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལྟ་བའི་གི་ཡུལ་དུ་གྱུར་པའི་སྟོང་པ་ཉིད་ཟེར་གཉིས་བཤད་ཀྱི་རེད། དེ་ཡིན་དུས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་དེ་ནས་ལྟ་བའི་གི་ཡུལ་དུ་གྱུར་པའི་གི་སྤྲོས་བྲལ་གནས་ལུགས་དོན་དམ་བདེན་པ་ཟེར་གྱི་འདུག་འོ་དེ་གཏན་ལ་ཕབ་ཀྱི་ཡོད་རེད། དེ་གཏན་ལ་ཕབ། ད་ལྟ་ཁ་སང་དང་པོ་བདེན་པ་གཉིས་བཞག་རེད་བ། བདེན་གཉིས་ཟེར་གྱི་དེ་དོན་དམ་བདེན་པ་ཟེར་ན་སྨྲ་བསམ་བརྗོད་དུ་མེད་པ་ཅིག་རེད། ཀུན་རྫོབ་བདེན་པ་ཟེར་ན་བློ་འཁྲུལ་པའི་གི་ཡུལ་དུ་གྱུར་པ་ཅིག་ལ་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད་ཟེར། འོ་དེ་བཤད་ཀྱི་ཡོད་རེད་བ། ད་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་བདེན་པ་གཉིས་བཤད་ཀྱི་ཡོད་ད། དབུ་མའི་གི་ལྟ་བའི་གི་དབུ་མའི་པའི་གི་ལུགས་ཀྱི་བདེན་པ་གཉིས་བཤད་ཀྱི་ཡོད་རེད། དེ་བཤད་དུས་ད་དེ་ལ་ཨ་ནི་རྩོད་པ་སྤོང་། རྩོད་པ་རྩོད་རེད་བ། ད་ཉན་ཐོས་དང་དཔེར་ན་སོ་སོ་སྐྱེ་བོ་ ལམ་མ་ཞུགས་པའི་གང་ཟག་ནས་བཟུང་སྟེ་སེམས་ཙམ་པའི་གི་བར་དུ་ཨ་ནི་སོ་སོ་བློ་ཡི་གི་མཐོང་ཚུལ་དེ་མ་འདྲ་མ་འདྲ་བ་ཡོད་དུས། དེ་ལ་དབུ་མ་པའི་གི་ལ་ཡ་རྩོད་པ་རྩོད་ནས་དབུ་མ་པའི་གི་རེ་རེ་བཞིན་དུ་ལན་བརྒྱབ་ནས་དེ་ལ་རྩོད་པ་སྤང་བ་རེད། དེ་སྤང་བ་མ་ཟད་དེ་ནི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད་ཟེར་གྱི་དེ། དེའི་སྟོང་པ་ཉིད་ཞེས་བྱ་བ་དེ་སྟོན་བྱེད་ཀྱི་གཞུང་། ཐེག་པ་ཆེན་པོའི་གི་ད་རྗེས་འབྲེལ་སྔར་སྲོལ་ཐུན་མོང་མ་ཡིན་པའི་གི་གཞུང་ཤེས་རབ་ཀྱི་ཕ་རོལ་རྗེས་འབྲེལ་བསྡུས་གསུམ་ལྟ་བུ། དེའི་བརྗོད་བྱ་གི་ཐེག་པ་ཆེན་པོའི་སྟོང་ཉིད་ལྟ་བུ་དེ། ལམ་སྟོང་ཉིད་གཉེན་པོ་མ་ཡིན་པ། ལམ་ཐེག་ཆེན་བཀའ་མ་ཡིན་པ། འོ་དེ་འདྲས་ཀྱི་ད་རྩོད་པ་སྤོང་། འོ་རྩོད་པ་སྤོང་ནས་དེ་ནས་རྩོད་པ་རྩོད་སྤོང་དུ་བྱས་པ་ཤེས་པ་དེ་བྱས་ཏེ་ད་གང་ལྟར་ཡང་། འདི་ཡན་ཆོད་ཐོས་བསམ་གྱི་གཏན་ལ་ཕབ། ཐོས་བསམ་གྱི་སྒོ་ནས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་སྟོང་པ་ཉིད་ལྟ་བ་གཏན་ལ་ཕབ་པ་རེད། འོ་དེ་རེད། དེ་བྱས་ཏེ་ད་དེ་རིང་དེ་ནས་ཡིན། ཅེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་ཀུན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་བྱང་ཆུབ་སེམས་མཆོག་རིན་པོ་ཆེ།